Today I have some good news to report from the Middle East. དེ་རིང་ངས་གཏམ་བཟང་ཞུ་ཡ་ཡོད་གསུངས་ནས། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ལེ་བྷ་ནན་ས་ཐོག་གི་དྲག་སྤྱོད་ཚོགས་ཁག་ཧིས་བུ་ལ་དང་ཨི་སི་རེལ་བར་གྱི་དྲག་པོའི་འཁྲུག་ཟིང་མཚམས་འཇོག་ཡོང་ཐབས་ལ་ཨ་རི་དང་ཧྥ་རན་སི་གཉིས་པོས་བར་མི་གནང་ནས་འབད་བརྩོན་གནང་པ་དེ་ལ་ལམ་ལྷོང་བྱུང་པ་ཁ་ས་ཕྱི་དྲོ་གསལ་བསྒྲགས་གནང་པའི་མཇུག་ལ། དེ་རིང་བོད་དུ་2024ཕྱི་ཟླ་11གི་ཕྱི་ཚེས་27ལྷག་དཀར་གྱི་སྔ་དྲོའི་ཕྱག་ཚོད་10པ་དང་ལེ་བྷ་ནན་དང་ཨི་སི་རེལ་གྱི་ས་མཚམས་སུ་ཐོ་རངས་ཀྱི་ཕྱག་ཚོད་4པར། རྒྱལ་ཁབ་དེ་གཉིས་བར་མེ་འཕེན་མཚམས་འཇོག་འགོ་བཙུགས་པ་མ་ཚད། རྒྱུན་མ་ཆད་པར་ད་དུང་མུ་མཐུད་བཞིན་པ་ལྟ་བུ་རེད་འདུག་དེ་ཕྱོགས་དུས་རྒྱུན་གཏོར་རྒོལ་གྱི་དུ་བ་འཚུབ་པའི་མཐོང་རྒྱུ་ཡོད་པ་ཚོ་དེ་རིང་མཐོང་ཡ་མེད་པ་མ་ཚད། ལེ་བྷ་ནན་གྱི་རྒྱལ་ས་བེ་རུད་ཀྱི་གནམ་དུ་ད་རང་དགའ་སྟོན་གྱི་ཤོག་སྦག་སོགས་མཐོང་རྒྱུ་ཡོད་པ་གནས་ཚུལ་འདུག་ལ། དེ་ཁུལ་དུ་མི་མང་གིས་དགའ་སྟོན་བྱས་པ་མ་ཚད། ལེ་བྷ་ནན་གྱི་ལྷོ་རྒྱུད་ནས་དེ་སྔོན་ཉེན་གཡོལ་ལ་འཁྱུད་པའི་མི་མང་ཚོ་དེ་ཕྱོགས་ད་ལྟ་ལོག་རྒྱུ་མེད་པ་ཨི་ཟི་རེལ་དང་ལེ་བྷ་ནན་གཉིས་ཀ་གིས་བཀོད་ཁྱབ་བཏང་ནས་གཏོར་བཤིག་གིས་ཁེངས་པའི་རང་ཡུལ་ལ་མི་མང་གིས་ལོག་འགོ་བཙུགས་ཟིན་འདུག་བེ་རུད་ཀྱི་གྲོང་མི་ས་ན་ཐ་ཀོཤ་ལྟ་བུས་གསུངས་པར། མེ་འཕེན་མཚམས་འཇོག་བྱུང་བ་འདིར་ང་ཚོ་ཚང་མ་དགའ་པོ་བྱུང་། མི་མང་ཐག་ཆོད་བསད་སོང་། ད་འཆི་རྨས་ད་དུང་དགོས་ཡ་མི་འདུག་སོགས་གསུངས་ཁར། ཨི་སི་རེལ་གྱི་ས་ཐོག་གི་མི་མང་ཁ་ཤས་ཀྱིས་དགའ་པོ་དང་ཁ་ཤས་ཀྱིས་དོགས་ཟོན་དང་ཡིད་གཟབ་གནང་བ་གནས་ཚུལ་འདུག་ན་ནིང་གི་ཕྱི་ཟླ་10པའི་ཕྱི་ཚེས་7ལ་ཕ་ལེ་སི་ཐན་གྱི་དྲག་སྤྱོད་ཚོགས་ཁག་ཧ་མ་སིས་ཨི་སི་རེལ་ལ་རྒོལ་བའི་སང་གི་ཐོ་རངས་དེར་རྒྱལ་ཁབ་ལེ་བྷ་ནན་ས་ཐོག་གི་དྲག་སྤྱོད་ཚོགས་ཁག་ཧེ་ཟ་བུ་ལས་ཨི་སི་རེལ་ལ་རྒོལ་བའི་རྗེས། ཨི་སི་རེལ་དང་ཧེ་ཟ་བུ་ལའི་བར་ལ་འདས་པའི་ལོ་གཅིག་དང་ཟླ་བ་གཉིས་མ་ཟིན་ཙམ་གྱི་རིང་ལ་ཕན་ཚུན་ལ་རྒོལ་རེས་ཀྱིས་ལེ་བྷ་ནན་གྱི་ས་ཐོག་ཏུ་ཞི་བའི་མི་མང་3800ཙམ་དམར་གསོད་དང་། ཨི་སི་རེལ་གྱི་ས་ཐོག་ཏུ་ཞི་བའི་མི་མང་47ཙམ་དམར་གསོད་དང་། ལེ་བྷ་ནན་གྱི་ས་ཐོག་ཏུ་མི་མང་ས་ཡ་གཅིག་དང་འབུམ་གཉིས་ཙམ་དང་། ཨི་སི་རེལ་གྱི་ས་ཐོག་ཏུ་མི་མང་46,500ཙམ་ཡུལ་གྱར་བ་ཆགས་པ་དང་། འདས་པའི་ཟླ་བ་14ཙམ་དེའི་རིང་ལ་ཧེ་ཟ་བུ་ལས་ཨི་སི་རེལ་ལ་རྒོལ་ཐེངས་ཐེངས་མ་2000ལྷག་དང་། ཨི་སི་རེལ་གྱིས་ལེ་བྷ་ནན་ལ་རྒོལ་ཐེངས་14,000ཙམ་བརྩམས་པ་གནས་ཚུལ་འདུག་ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུས་ཁ་ས་གསལ་བསྒྲགས་ནང་ལ། ཧིས་བུ་ལས་ཨི་སི་རེལ་ལ་ཡང་བསྐྱར་རྒོལ་ན་ཨི་སི་རེལ་གྱིས་རྒོལ་ལན་དྲག་པོ་སློག་རྒྱུའི་ཉེན་བརྡ་དང་བཅས། མེ་འཕེན་མཚམས་འཇོག་འདི་བྱེད་རྒྱུར་ཨི་སི་རེལ་གྱིས་ཁས་བླངས་པའི་རྒྱུ་མཚན་གཙོ་བོ་གསུམ་ནི། དོ་སྣང་བཀང་ཨི་རན་ལ་བྱ་རྒྱུ་དང་། ཨི་སི་རེལ་གྱི་དམག་མི་ཚོར་ངལ་གསོ་དང་གོ་མཛོད་ཡང་བསྐྱར་བརྒྱང་རྒྱུ་དང་། ཧ་མ་སི་རོགས་མེད་བཟོ་རྒྱུ་བཅས་ཡིན་པ་དང་། ཧེ་ཟ་བུ་ལ་ནི་ལོ་གཅིག་གི་གོང་དང་མི་འདྲ་ད་ཆ་སྟོབས་ཤུགས་ཧ་ཅང་གི་ཤོར་ཡོད་པ་སོགས་བརྗོད་ཁར། ཧྥ་རན་སིའི་སྲིད་འཛིན་མ་ནུ་མ་ཁི་རོན་གྱིས། མེ་འཕེན་མཚམས་འཇོག་འདིས་ཨི་སི་རེལ་གྱི་བྱང་རྒྱུད་དུ་གྲོང་མི་ཚོ་སོ་སོའི་ནང་ལ་ལོག་ཐུབ་པ་བཟོས་ཡོད་པ་དང་། ལེ་བྷ་ནན་དུ་སྲིད་འཛིན་གང་མགྱོགས་འདེམས་བསྐོའི་ངང་ལ་ལེ་བྷ་ནན་ཡོངས་ཀྱི་སྲུང་སྐྱོབ་དང་ཁྱིམ་མཚེས་རྒྱལ་ཁབ་དང་ཞི་བདེ་བཟོ་ཐུབ་པའི་ཁྲིམས་མཐུན་གྱི་གཞུང་དམག་སྤེལ་དགོས་རྒྱུ་སོགས་གསུངས་ནས། ད་གྷ་ཛ་རུ་དམག་འཐབ་མཚམས་འཇོག་ཡོང་ཐབས་གནང་གལ་ཡིན་པ་གསུངས་པ་དང་། ཉི་ཧོང་དང་ཡུ་རོབ་མཉམ་འབྲེལ། དབྱིན་ཇི། མཉམ་འབྲེལ་རྒྱལ་ཚོགས། རྒྱ་མི་སོགས་པ་རྒྱལ་སྤྱིའི་རྒྱལ་ཁབ་མང་པོས་མེ་འཕེན་མཚམས་འཇོག་འདི་ལ་དགའ་བསུ་གནང་པ་མ་ཚད། ཨི་རན་གྱིས་ཀྱང་དགའ་བསུ་ཞུས་པ་དང་། ལེ་བྷ་ནན་གྱི་སྲིད་བློན་ན་ཇིབ་མི་ཁ་ཏིས་ཨ་རི་དང་ཧྥ་རན་སི་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་གིས། མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་འོག་འབྱུང་འགྱུར་གྱི་ཟླ་བ་གཉིས་པོའི་ནང་ཚུད་ཨི་སི་རེལ་གྱི་དམག་དཔུང་ལེ་བྷ་ནན་གྱི་ས་ཐོག་ནས་ཕྱིར་འཐེན་བྱ་རྒྱུ་དང་། ཨི་སི་རེལ་གྱི་བྱང་རྒྱུད་ཀྱི་ཉེ་འདབས་ཀྱི་ལེ་བྷ་ནན་གྱི་ལྷོ་རྒྱུད་ཁུལ་ལ་ཧེ་ཟ་བུ་ལའི་དམག་སྒར་དང་ཤོག་སོགས་པ་བསྐྱར་དུ་འཛུགས་སྐྲུན་མི་ཆོག་པ་མ་ཚད། དེ་ཁུལ་དང་ལེ་བྷ་ནན་གྱི་ས་ཆ་ཡོངས་གཞུང་དམག་གི་སྟངས་འཛིན་འོག་བཟོ་རྒྱུ་སོགས་ཆ་རྐྱེན་བསྒྲིགས་གནང་བཞག་ཨ་རི་དང་ཧྥ་རན་སི་གི་བར་འདུམ་ནང་ནས་ཨི་སི་རེལ་དང་ལེ་བྷ་ནན་བར་ལ་མེ་འཕེན་མཚམས་འཇོག་འདི་གྲུབ་པའི་རྗེས་ལ། ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་འབྱུང་འགྱུར་གྱི་ཉིན་ཤས་ཀྱི་སྐབས་རིང་ལ་ཏུར་ཀི་དང་ཨི་ཇིབ། ཁ་ཏར། ཨི་སི་རེལ་སོགས་དང་ལྷན་དུ་ཕྱག་ལས་གནང་ནས་ཕ་ལེ་སི་ཐན་གྱི་ལུང་པ་གྷ་ཛར་མེ་འཕེན་མཚམས་འཇོག་ཡོང་བར་ཡང་བསྐྱར་འབད་བརྩོན་གནང་རྒྱུ་གསུངས་པ་དང་། དེ་རིང་ཧྥ་རན་སི་གི་གསར་ཁང་APཡིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། གྷ་ཛ་རུ་མེ་འཕེན་མཚམས་འཇོག་གི་གྲོས་འགྲིག་བྱེད་རྒྱུར་ཧ་མ་སི་གྲ་སྒྲིག་ཡིན་ལུགས་དེའི་ལས་བྱེད་ཞིག་གིས་བཤད་པ་བརྗོད་ཀྱིས། To negotiate a good faith